སྙིང་རྗེ་ད། ད་ངེད་ཀྱིས་ད་ལྟ་འདི་ཅིག་ཉོས་ཡིན། སྨོན་ལམ་དགེ་རྩ་ཚོགས་པ། ད་དེ་TCC སེན་ཊར་དེ་ལ་ཅག་ད་ལྟ་ཧྥི་རི་གང་འདུག་པོ་རེད་ཟེར། ད་ཁོ་པ་ར་ཚང་རྒྱ་ལི་དེ་ཤོ་ཕ་བ་མ་འགྲོ། ཨོ་ཡ། ཨ་ཙི་ང་བརྙན་ཐུང་ལེན་ལ་ར་ཁོ་ཁྱི་མ་དེ་ཏག་ཏག་ཚང་རྒྱ་ལི་དེ་ཡོ། དེ་ཕ་སྐུ་ད་དེན་ཤང་། ཨ་རེ། ཨོ་དེ་དེ་ཨ་མ་དོང་པོ་མཐོང་མི་འདུག་ཨ་ནི། དེ་དེ་བསྟན་འཛིན་ཨ་མ་དེ་ས་སྙིང་རྗེ་མོ་ཞིག་གཏོང་དེ་ད་དེ་ད་ཨ་ད་དེ་དེ་ཨ་དཔེ་ཡག་པོ་ད་དེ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 ། ཨོ་སྐྱག་སྐྱག་ཚ་ལེ་ཤིག་ཁྱོ། ཡོད་སྐྱག་སྐྱག་ཚུར་ཤོག་ཨོ་ཡ། ད་དེ་སྐ་ད་ང་དེ་སུ་ལ་དེ་ནི་ཟེར་ཤི། དེ་ཕ་སེ་དེ་ཤོག་དེ་ཤི་ཨ་མ་དོང་པོ་དེ་ཤི་ཐོན་ད་ཀི་ཤེ་ར་ཨ་མ། ལ། ད་དེ་ད་དེ་དེ་ད་དེ་སྦྱར་གོ་མ་རེད། ཨ་མ་ཡོད་སྐྱག་སྐྱག་ཤིག་ཁྱོ། ལགས་སོ་ཨ་ནི་བརྙན་ཐུང་འདི་ཟེར་ཤག་བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་ར་བེ་སི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་ཁ་སང་ཡ་ནང་ནས་ཐོན་བྱས་ཨ་ནི་ལྡི་ལི་བརྒྱུད་ནས་དྷ་རམ་ས་ལ་སླེབས་ར། ཨ་ནི་དྷ་རམ་ས་ལ་སླེབས་ཚར་ནས་ང་བརྙན་ཐུང་དམིགས་བསལ་གློད་ར་མ་ས་ཡ། ད་ད་རིང་གཞི་ནས་བཟོ་གི་ཡོད་ར། ཨ་ནི་ཁ་སང་འདི་སྔོན་ལ་ང་ཚོ་ཚེས་8་དགོང་དག་ཐོན་བྱས་ཚེས་9་ཉིན་མོ་འདི་ཁོ་རང་ལ་ང་ཚོ་གི་ཨ་ནི་ད་གཞོན་སྐྱེས་ཚོ་ལ་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་མཇལ་ཁ་ཨ་ནི། མཇལ་ཁ་ཡོད་ལབ་ནས་ང་ཚོ་ལ་མེ་སེ་ཇི་སླེབས་སོང་ཡ། ཨ་ནི་ང་དང་མིག་དམར་བསམ་ཆུ་ང་གཉིས་ཀ་གི་ཐོ་དེ་ཨ་ནི་ཚེས་9་ཉིན་མོ་དེ་རེད་ཤག་ཚེས་9་དང་ཚེས་11་ལ་ཨ་ནི་མཇལ་ཁ་ཉི་མ་གཉིས་ཕྱིན་ནས་ཨ་ནི་བགོ་བཤའ་རྒྱག་འདུག་ཨ་དེ་ང་རང་གཉིས་ཀྱི་ཐོ་དེ་ཚེས་9་ཉིན་མོ་དེ་ལ་ཐོན་འདུག་ང་ཚོ་ཚེས་8་དགོང་དག་ཐོན་བྱས་9་ལ་ཡ་དྷ་རམ་ས་ལ་འབྱོར་གོ་རོ་ཡ། ད་དངངས་སྐྲག་ཞུ་ལངས་སོང་ཡ། ད་ཚེས་9་ཉིན་མོ་དེ་ལ་ཡ་ཨ་ནི་རྗེས་ཟིན་གྱི་ཡོད་ན་མེད་ན་བསམ་ནས་ཡ། སྤྱི་སྤྱོད་རླངས་འཁོར་ནང་ལ་ཡ་ཡོང་དུས་སྐབས་སུ་ལ་ལྡི་ལི་ནས་ཡ་མ་དངངས་སྐྲག་ལ་ད་རྗེས་ཟིན་གྱི་ཡོད་ན་མེད་ན་རྗེས་ཟིན་གྱི་ཡོད་ན་མེད་ན་བསམ་ནས་ཡ། འདི་སྔོན་ནས་ང་ཚོ་ད་གལ་སྲིད་རྗེས་ཟིན་པ་ཡིན་ན་ལབ་ནས་ཡ། ཨ་ནི་ལྡི་ལི་ལ་ཡ་ད་ང་ཚོ་བསྟན་ཆོས་ཡང་གཟུགས་པོ་བཀྲུས་མགོ་བཀྲུས། ཨ་ནི་ང་ཡ་ད་གཟུགས་པོ་བཀྲུས་མགོ་བཀྲུས་ང་ཚོ་ཚང་མ་གྲ་སྒྲིག་བྱས་ནས་རོ། སང་ཉིན་ཞོགས་ཀས་གལ་སྲིད་རྗེས་ཟིན་པ་ཡིན་ན་ཨ་ནི་ཡ་ཁ་ས་པད་མ་ནང་སླེབས་བྱས་ཨ་ནི་དུག་ལོག་བརྗེ་པོ་བརྒྱབ་ཕྱུ་པ་གྱོན་ནས་ཨ་ནི་ཡ་ཤར་རྒྱག་གཙུག་ལག་ཁང་འགྲོ་ཡ་འགྲོ་བྱས། ཡང་མིན་ན་ཡང་ཤར་རྒྱག་ཁོ་ར་རྗེས་ཟིན་ན་མ་ཟིན་ན་འགྲོ་བྱས་ན་ཤར་རྒྱག་ཁོ་ར་ཨ་ནི་གཙུག་ལག་ཁང་ལ་འགྲོ་ནས་ཕ་གི་རང་ལ་ཅ་ལག་ཚང་མ་འཁྱེར་ཕ་གི་ལ་རང་དུག་ལོག་བརྗེ་པོ་བརྒྱབ་འདུག་བྱས་ནས་བྱེད་ཀྱི་འཆར་གཞི་འགྲོ་བྱས་ནས་འགྲོ་ཡིན་པ། ཨ་ནི། སྟབས་ཡག་ནས་ནི་ཕ་གི་ལ་ཏག་ཏག་རྗེས་ཟིན་སོང་ང་ཚོ་ཡོད་ཡ། ཨ་ནི་མ་གི་ལྡི་ལི་ནས་ཐོན་དེ་ཆུ་ཚོད་6་པ་ཡོད་ལ་ཨ་ནི་བྷས་དེ་ཏག་ཏག་སྐྱེལ་སོང་། ཨ་ནི་ཏག་ཏག་སྐྱེལ་པད་མ་ནང་ལ་འགྲོ་དུག་ལོག་བརྗེ་པོ་བརྒྱབ་ཡ་ལེ་ལེ་ལ་ཆུ་ཚོད་7་དང་སྐར་མ་45་འགྲོ་ཏག་ཏག་འགྲོ་ཟིན་སོང་། ཕ་གི་ལ་མཇལ་ཁ་ཞུ་ཡས་ར་བྱས་ནས་དཔེ་ཡག་པོ་བྱུང་སོང་། ཨ་མ་སྤུ་གུ་དེ་ཀྱག་ཀྱག་ར་དུས་གོ་ར་ལ། ཨ་ནི་ཕ་གི་སླེབས་དོ་ཨ་ནི་མིག་དམར་བསམ་ཆུ་ང་གཉིས་ཕ་གི་ལ་ཏག་ཏག་ར་མིང་ཐོ་ཤར་དེ་ཤར་རོ། ཨ་ནི་ང་གཉིས་མིང་ཐོན་ཨ་ནི་ཡར་འགྲོ། མཇལ་ཁ་ཞུ་ཡས་དཔེ་ཡག་པོ་རག་སོང་། འདི་སང་ཉིན་དེ་ལ་ཨ་ནི་ཚེས་10་ཉིན་མོ་དེ་ལ་ཨ་ནི་བརྟན་བཞུགས་ལ་ཡ་དྷ་རམ་ས་ལ་གཙུག་ལག་ཁང་ལ་འགྲོ། མིག་དམར་ང་ཚོ་ཚང་མ་མཉམ་དུ་འགྲོ་ཡ་འགྲོ། ཨ་ནི་བརྟན་བཞུགས་མཇལ་བྱས། ཨ་ནི་འདི་ཚང་མ་དཔེ་ཡག་པོ་བྱུང་སོང་། ཨ་ནི་ཁ་ས་ད་ད་རིང་ང་ཚོ་འདི་འགྲོ་ཡིན་པ། ད་རིང་ཚེས་11་ཉིན་མོ་དེ་ར། ཚེས་11་ཉིན་མོ་དེ་ལ་ཨ་ནི་ད་ཕ་གི་ལ་ཡུཐ་ཕེ་སི་ཊི་ཝལ་ལབ་ནི་ར། ཨ་ནི་གཞོན་སྐྱེས་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཨ་ནི་ད་དུས་སྟོན་ལབ་ནི་ཅིག་ཕ་གི་ལ་ནི་གོ་སྒྲིག་ཞུས་འདུག་ཨ་པ་ཊི་སི་ཝི་ལ། དེ་ལ་ཨ་ནི་མིག་དམར་ང་གཉིས་ད་རིང་ཡར་འགྲོ། ཨ་ནི་སྐོར་ར་ཅིག་རྒྱབ་བྱས། ཨ་ནི་ད་རིང་གནམ་གཤིས་ཡག་པོ་མི་འདུག་གཅིག་ནི་ལམ་ཁ་ཡང་ཡག་པོ་མི་འདུག་ཨ་ནི་ཐག་རིང་པོ་བྱས། ཨ་ནི་ཨ་པ་ཊི་སི་ཝི་དཔེ་ཐག་རིང་པོ་འདུག་ཨ་ནི་ལམ་ཁ་ཀྱེ་མ་ཀྱེ་མ་དེ་བ་ལུག་དེ་རྒྱུ་མང་པོ་འདུག་རོ། ཨ་ནི་ཆར་པ་ད་རང་ཞོགས་པ་ནི་གནམ་གཤིས་འཐིབས་ནི་ཆར་པ་བབས་འགྲོ་བབས་འགྲོ་རོ་བྱེད་དེ་བྱས་ཡ། དངངས་སྐྲག་ཏོག་ཙམ་ལངས་ས་ཡ། ཡིན་ནའི་ཡ་ཏེ་གནམ་གཤིས་ཏོག་ཙམ་སངས་དུས་སྐབས་སུ་ལ་མིག་དམར་ང་གཉིས་ཡར་ལམ་སང་ཐོན་འགྲོ་ཡིན་པ། ཡར་འགྲོ་ཨ་ནི་ཡར་སྐོར་ར་ཅིག་རྒྱབ་བྱས་ཨ་ནི་མར་སླེབས་ཡིན་པ། འོ་དེ་དུས་ངེད་ཀྱིས་བརྙན་ཐུང་ཏོག་ཙམ་ལེན་ཡོད། དེ་རྣམ་པ་ཚོ་ལ་སྟོན་གྱི་ཡིན། རྣམ་པ་ཚོ་མུ་མཐུད་བྱས་གཟིགས་རོགས་གནང་། དེ་སྔོན་ལ་ང་གཉིས་མཇལ་ཁ་ཞུ་རྒྱུ་གི་པར་ཁ་ཤས་ཤིག་ཡོད། འོ་དེ་ངེད་ཀྱིས་ཕྱོགས་སྒྲིག་བྱས་ཡོད་ར། དེ་སྟོན་གྱི་ཡིན། ལགས་སོ། འཚེ་མེད་ཞི་བའི་ལྟེ་བ་ས་ཡ་དྲུག་གི་ལྷ་སྐལ། ཁ་བའི་ཆོས་ཀྱི་མ་ཎི་བསྟན་འཛིན་རྒྱ་མཚོའི་མཛད་འཕྲིན། གོང་ས་མཆོག་གི་སྐུ་ཚེ་བརྟན་པར་ཤོག་སྐུ་ཚེ་ལ་ནི་ཁྲི་ལོ་བརྟན་པར་ཤོག་གོང་ས་མཆོག་གི་སྐུ་ཚེ་བརྟན་པར་ཤོག་སྐུ་ཚེ་ལ་ནི་ཁྲི་ལོ་བརྟན་པར་ཤོག་ད་ཡར་འགྲོ་བསྡད་ཡོད། མོ་ཊ་ནང་ལ། དགོན་པ་འདི་ད་སླེབས་ཡོད་རེད་མེད་ལ་སྐོ། ལེན་པ། ལེན་པ། ད་གི་སྦག་སྦག་སླེབས་འདུག་བ་ནི་རྒྱུག་ཤར་ལེན་ལེས་ད་དགོན་པ་དེ། སླེབས་བཞག་གནམ་གཤིས་ཡག་པོ་སྟོན་ན་འགྲིག་ས་རེད་ད་ཡ། ད་ཨ་པ་ཊི་སི་ཝི་སླེབས་སོང་། འགྲོ་བསྡད་ཡོད། བསྟན་ཆེ་ཡང་ཁྲིད་ནས། མིག་མ་བསམ་ཤེས་དང་མཉམ་དུ། འཇམ་ཐིང་རེ་ཞིག་དེ་ནས་ཡང་ཡ། ཨ་ཡ། ཐག་རིང་དྲགས་ནས་ཡ། ང་ཚོ་བསྡད་ས་དང་གཅིག་ནི་ལམ་ཁ་ཡག་པོ་མི་འདུག་ཨ། གནམ་གཤིས་དེ་ཆར་པ་བབས་འགྲོ་བབས་འགྲོ་འགྲོ་བྱེད་འདུག་ད་འགྲོ་དགོས་ཡོད་ན་མེད་ན་བསམ་ནས་ཡ། ཨ་ནི་མཐའ་མ་དེ་ལ་ཡ་ཐོན་ཤེས་ཡིན། ང་ཚོ་སླེབས་སོང་། ཨ་ཙི་ཅི་ངམ་སོ་སོ་ཡ་ཡུག་སྟེ། འདི་དཔེ་མ་རེད་ཨ་མ། ཀྱེ་ཚ་བ་འདུག་ད། ང་པི་ག་དེ་ང་། བསྟན་ཆོས། ཚི་གོ་དེ་ཚི་གོ་རོ། ཨ་ལེ་ང་ཚི་གོ་དེ། ཚི་གོ་རོ། དེ། དེ་གཉིས་སིམ་པལ་སྙིང་རྗེ་ད། སྙིང་རྗེ་དེ། སྙིང་རྗེ་ད། ཨོ་ཀེ། ཨ་མ་སྙིང་རྗེ་མོ་དཔེ་འདུག་ད་དེ། དེ་ཚོ་ཚོན་བིང་མ་ར། ཨ་མ། སྙིང་རྗེ་དེ། ཨ་ཆུ་གི་འགྲམ་ནས་ད་སྙིང་རྗེ་མོ་འདི་བཙོང་ཡ་འདུག་ད། ཚེས་13་བར་དུ་ཡོད་ར། ཡ་ད། ཕ་ཡི་རྩེད་མོ་རྩེ་དེ་ཤི། བསྟན་ཆོས་ཡང་ཕ་ཡི་རྩེད་མོ་རྩེ་དེ་ཤི། ཤམ་པུ་ཡོད་མ་རེད། ག་ལ་གོ། ད་དེ་TCC སེན་ཊར་དེ་ལ་ཅག་དེ་འདྲ་ཕི་རི་གང་འདུག་པོ་རེད་ཟེར་ཡ། སྐྲ་གཏུབ་དགོས་བསམ་ཟེར་ར། ད་དེ་གཏུབ་ཆུ་ས་མར་དེ་བསྟན་ཤེས་ཡང་གི། ཁོ་ལོས་ན་དེ་མི་དེ། ད་ཕ་ཡི་དེ་ཟ་ས་ཅིག་ལས་ཁོ་ལ། ད་ང་ཚོ་སྐོར་ར་ཅིག་རྒྱག་སྐོར་ར་ཅིག་ཡ། ད་ང་ཚོ་སྐོར་ར་ཅིག་རྒྱག་ཨ་ནི་ཆུ་གྲང་མོ་ཅིག་འཐུང་དེ། དེ་ཕྱིན་ཨོ་རེན་ཇུ་སི། ཡ་ནོ་ཁེ་ཆ་ས་ན། སྨོན་ལམ་དགེ་རྩ་ཚོགས་པ། གཡུ་བྱུ་རུ། འདི་ཁ་བཏགས་དེ་ག་རེ་ཟ། རེད། ཀོ་ཊོན་རེད། ལག་པ་གི་འཐག་རྒྱུ་རེད། ཨ་ལེ་ལགས་སོ། འདི་ལ་ག་ཚོད་རེད། རི་མོ་པི་རིན་ཊེཌ་ལ་250། 350། ཨ་ལེ་པི་ལེན་ལ་250། པི་རིན་ཊེཌ་ལ་300། ཨ་ལེ་ལགས་སོ། འདི་ལག་པས་འཐག་རྒྱུ་རེད་ཟེར་ར། ཨ་ལེ་འོ་འདི་ཐུག་ཐུག་ཁ་བཏགས། འདི་ཚོ་དངུལ་གྱི་རེད་ད། སྐེ་ལ་བཏགས་ཡ་དེ། ད་ངེད་ཀྱིས་ད་ལྟ་འདི་ཅིག་ཉོས་ཡིན། ཨ་ནི། འདི་བྱས། འདི་ལ་ག་ཅི་ལ་རེད། དངུལ་སྒང་ལ། ཨ་ལེ་གསེར་རྩི་བཏང་རེད། ཨ་ལེ། དངུལ་སྒང་ལ་གསེར་རྩི་བཏང་རེད་ཟེར་ར། འདི་ན་འདི་གཉིས་ཀ་ལ་སྒོར་མོ་2000་ཞིག་ར། ཨམ་ཅོག་ད་ཡིན་འདི་སྙིང་རྗེ་མོ་འདུག་འདུག་རེས་ཐག་གོ་ད་གིན་བོལ་བོལ་བོལ་ལ་དེ། དེ་ད་ཤིག་ཁྱོ། ནས་ཨ་ཏོ་ད། ཤུ་ཏུ་བཏང་ཡིན་ས་གོ། ཝེ་ཝེ། ཀུ་ཅི་ཀུ་ཅི། གོ་ཏྲ། དེ་ག་ཏར་ཤི་ནམ་ནང་། ད་འདྲེ་རེ་ཤི་ད་གོ་ཏི་སོ། ད་ཀུ་ཅི་ཀུ་ཅི། ཡེ་ཤེས། ད་འགྲིག་གོ་ད་དེ་བཞག་ད་འགྲོ་ད། ད་ཨམ་ཟ་འགྲོ། ད་གཉིས་པ་ཟ་འགྲོ། ཨའི་སི་ཀྲིམ་ཟ་འགྲོ། ཨའི་སི་ཀྲིམ། ད་འགྲོ་ཨའི་སི་ཀྲིམ་ཅོག་ཤོག་ད་བསྟན་ཆོས་ཡང་རོགས་པ་ཐུག་སོང་། ད་སྒྲོལ་མ་ཤི་ཁོ་ཡ་རྩེད་མོ་རྩེ།